ད་རྒན་ལགས་བཟང་པོ་བྱེད་དགོས་རེད་བྱེད་དགོས་རེད་ད་མི་གཞན་པ་ལ། ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་དགོས་རེད་ད། ཡིན་ནའི་གཞན་གྱིས་ད་མི་ཁོང་ཁྲོ་ཟ་ཡ་ཡོད་ར་མཚམས་མཚམས་ནི། རེད་རེད་རེད། སོ་སོ་གང་ཐུབ་ཐུབ་བྱེད་ཀྱི་ཡོད་ད་ར། ཡིན་ནའི་ཕར་ཕྱོགས་མི་དེ་གིས་ཚུར་རི་པ་ལའི་དེ་མི་འདུག་ད་རྗེས་ལ་ཨོ་དེ་དེ་བྱེད་ཐུབ་མི་འདུག་དེ་ག་འདྲས་བྱེད་དགོས་རེད་རྒན་ལགས། ཨོ་དེ་དེ་རེད། དེ་བྱེད་སྟངས་ཁོ་རང་ནོར་ཚར་རེད། རེད་རེད་རེད། ཁག་ཡོད་མ་རེད་དེ། དེ་འདྲ་ནོར་གི་རེད། ཡིན་ན་ཡག་པོ་རེད་ཁྱེད་རང་། ཡིན་ན་བྱེད་སྟངས་ནོར་གི་ག་རེ་ཟེར་ན། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་གྱི་རེད། ཕར་གྱིས་བྱས་ནས་ཚུར་ལ་རེ་བ་ཅིག་རྒྱབ་དུས་ད་ག་རང་ནོར་ཚར་རེད། སི་ག་བརྩེ་བ་མེད་པའི་རྟགས་བསྟན་ཚར་རེད། ཕ་མས་ཀྱི་སྤུ་གུ་ལ་ཕར་བྱེད་དུས་ཕ་མ་མང་ཆེ་གི་སྤུ་གུ་ལ་ཕར་བྱམས་པོ་བྱེད་དུས་ངས་སྤུ་གུ་ལ་འདི་བྱས་ནས་མཇུག་མ་ང་ལ་ཚུར་ལ་རག་ན་བསམ་ནས་བསམ་མཁན་ཕ་མ་ཁ་ཤས་ཡོད་ཀྱི་རེད་མ་གཏོགས་མང་ཆེ་འདི་བསམ་གི་མ་རེད་བ། ད་སྤུ་གུ་ཁོ་རང་གཅིག་དཔེ་ཡག་པོ་བྱུང་སོང་ན་ད་ག་རང་གི་ཕ་མ་བདེ་སྐྱིད་ཁེངས་འགྲོ་གི་འདུག་བ། ད་ངའི་སྤུ་གུ་གཅིག་གཅིག་སློབ་གྲྭ་འགྲོ་གི་རེད། ད་ཀོ་ལེ་ཇི་འགྲོ་གི་རེད། ད་ཐོན་སོང་ཟེར། ཀོ་ལེ་ཇི་འགྲོ་དུས་དེ་གས་རག་གི་མེད་བ་ཕ་མ་ལ། སློབ་གྲྭ་འགྲོ་དུས་འགྲོ་སོང་ཕར་བཏང་དགོས་གས་རག་གི་མེད་བ། ཡིན་ན་དགའ་ཐག་ཆོད་འགྲོ་གི་འདུག་བ། ཚུར་ལ་རེ་བ་གས་བྱེད་ཀྱི་མི་འདུག་བ། ད་རེ་བ་བྱས་ཡོད་མ་ལགས་ར་གཙོ་བོ་དེ་ད། རེ་བ་བྱས་ནས་ཆོ་མེད་ཀྱོག་རེད། ཨ་ནི། ཚུར་འགྲུབ་ཡས་ཅིག་ཡིན་ན་ནི། ཨ་ནི་འཆམ་མཐུན་ཆགས་སི་ག་སི་ག་རེ་བ་མེད་པའི་སྦྱིན་པ་དང་ཡང་སྲིད་མི་འདུག་ཚུལ་ཁྲིམས་དང་ཟེར་འདུག་བ། སྦྱིན་པ་བཏང་དུས་ཡང་རེ་བ་བྱེད་རྒྱུ་ཡོད་མ་རེད། རེ་བ་མ་བྱས་ན་སྦྱིན་པ་དེ་གི་འབྲས་བུ་མ་ཡོང་བ་དང་རེ་བ་བྱས་ན་སྦྱིན་པ་དེའི་འབྲས་བུ་ཡོང་བ་དེ་འདྲས་མ་རེད། སྦྱིན་པ་དེའི་འབྲས་བུ་རེ་བ་བྱེད་མེད་ལ་མ་ལྟོས་པ་ཡོང་གི་རེད། ད་ཚེ་ཕྱི་མ་ལ་བསམ་བློ་བཏང་བ་ཡིན་ན། ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་ད་ཡང་ཚན་རིག་གི་སྐད་ཆ་དེ་བཤད་དགོས་རེད་བ། དེང་སང་སྦྱིན་པ་ར་ཅིག་ཡིན་ན་ཚན་རིག་པས་བརྟག་དཔྱད་བྱས་ནས་སྦྱིན་པ་གཏོང་མཁན་དང་སྦྱིན་པ་ལེན་མཁན་དེ་གཉིས་སུ་ལ་བདེ་སྐྱིད་མང་ང་འདུག་ཟེར་བརྟག་དཔྱད་བྱེད་ཡོང་དུས་སྦྱིན་པ་གཏོང་མཁན་ལ་བདེ་སྐྱིད་མང་ང་འདུག་ཟེར་ལབ་རེད། ཁྱད་མཚར་རེད། ད་འདི་ཚོ་སྙིང་རྗེ་བོ་རེད་ད། དངོས་གནས་བྱས་ན་སྦྱིན་པ་གཏོང་མཁན་གྱིས་ངས་ཆུ་ཚོད་རེ་ཅིག་སྤྲད་པ་ཁྱོད་རང་ལ་སྤྲད་པ་ཡིན་ན། ཁྱོད་རང་ད་དངོས་གནས་ཐོབ་རེད། ཆུ་ཚོད་ཅིག་ངས་ཆུ་ཚོད་ཤོར་རེད། ད་ང་སེམས་སྐྱོ་བ་རེད་ཅིག་ཆགས་དགོས་རེད་ཅིག་འདུག་བ། ཡིན་ན་ངས་མཐའ་གཅིག་ཏུ་ཁྱོད་རང་ལ་དཔེ་དེ་ཕན་ན་བསམ་ནས་བློས་བཏང་ནས་ད་སྤྲད་བྱུང་སོང་། ཡག་པོ་བྱུང་སོང་། མོ་ལ་ཕན་སོང་། མོ་ལ་ཆུ་ཚོད་མི་འདུག་བ་བསམ་ནས་ངས་སྤྲད་བཞག་དུས་ད་ང་བདེ་སྐྱིད་ཁེངས་བསྡད་ཡོད་རེད། ཁྱོད་རང་ལས་བདེ་སྐྱིད་ཆེ་ང་ལ་ཡོང་གི་འདུག་བ། ཕ་མ་ལ་བདེ་སྐྱིད་ཡོད་པ་ནང་བཞིན། འོ་དེ་རེད། དཔེར་ན་ང་ཚོ་སྨོན་ལམ་ནང་ལ་ང་ཚོ་ས་དང་ཆུ་དང་མེ་དང་ནི་སྨན་དང་དགོན་པའི་ཞིང་བཞིན་དུ་ཟེར་དུས། ས་འདི་སྒང་ལ་ང་ཚོ་ག་ཚོད་ཁང་པ་རྒྱབ་ཀྱི་ཡོད་རེད། འགྲོ་གི་ཡོད་རེད། འདྲ་མི་འདྲ་བྱེད་དགོས་རེད། དེ་གི་ས་འདི་ང་ཚོ་ཕན་ཞེ་པོ་ཐོགས་ཀྱི་ཡོད་རེད་བ། ད་ཕན་ཐོགས་པ་ལ་བརྟེན་ནས་ས་འདི་གི་ད་ངས་ལོ་མང་པོ་ཞེ་པོ་ཕན་ཐོགས་ད་གཅིག་ཚུར་འཁྱེར་ཤོག་ཟེར་ལབ་ཀྱི་འདུག་བས། ཆུ་གིས་ལབ་ཀྱི་མི་འདུག་བ། འོ་འདི་ནང་བཞིན་དགོས་ཟེར་བ་རེད། ད་ལས་སླ་བོ་ཡོད་མ་རེད། ད་ལས་སླ་བོ་ཡོད་མ་རེད། ལས་སླ་བོ་ཡོད་མ་རེད། ལྷག་པར་དུ་ཁྱེད་རང་གིས་དངོས་གནས་བྱས་ན་རེ་བ་མ་བྱས་ན་ད་འཆམ་མཐུན་སྐད་ཆ་ཅིག་བཤད་སོང་ང་། རེ་བ་མ་བྱས་ན་འཆམ་མཐུན་ཡག་ག་ཡོང་གི་རེད། རེ་བ་བྱས་ན་ག་ལབ་ཟེར་ན། མོས་ང་འདི་འདྲས་བྱས་ཟེར་ད་ཡང་ཅིག་སྒུག་བསྡད་ཡོད་རེད་ལབ་གི་རེད། འོ་དེ་རེད། དེ་འདི་མེད་ན། སྔོན་མ་ཡང་ང་འདི་འདྲས་བྱས་སོང་ད་ཁ་ཤས་ཁ་ཤས་ད། སྙིང་རྗེ་དང་རྒྱུ་དག་མེད་མཁན་དེ་འདྲས་ཡོང་གི་རེད། ད་བྱས་ཡོད་མ་རེད། སྙིང་རྗེ་བསམ་ནས་ད་བློས་བཏང་བཞག་རྒྱུ་རེད་ད། ཨེ་ནི་ཐུབ་ཀྱི་མི་འདུག་ན་བཞག་བཞག་རྒྱུ་རེད་ད། ཁོ་རྡོག་སྒྲིལ་ཟེར་ཁྲེལ་ཟེར་གལ་མ་རེད་བ། ཁོ་འདི་ཁོ་བྱེད་དགོས་མ་རེད་བ། ད་དེ་སྨན་པ་ཅིག་ན་བསམ་ཤེས་བྱས་ན། སྙིང་རྗེ་ང་ཕར་ག་གེ་བྱེད་དུ་མ་སོང་ད་མོས་སྔོན་མ་ཅིག་བྱས་སོང་དེ་ཅིག་ལབ་ཀྱི་འདུག་བ་མི་མང་པོ། འོ་དེ་བསམ་བློ་བཏང་ན་ཨེ་ནི་མ་རག་ན་དེ་དཀའ་ངལ་ཡོད་རེད། ད་ངས་རེ་ཅི་ཕ་ཅིག་བྱས་ནས་ཅིག་སྒུག་དེ་ག་བྱས་ནས་ཅིག་ག་བྱས་མ་སོང་ད་ལབ་ནས་དེ་སྒུག་རྒྱུ་ཡོད་མ་རེད་དེ། མ་བྱེད་མ་བྱེད་གར་སོང་རེད། མ་བྱེད་ན་ཕ་ད་གཡུག་བཞག་ར། ད་ག་བྱེད་འོ་རང་འདི་ལ་རྒན་ལགས། སུ་ཡང་ཡ་མ་བྱེད་ན་ཅིག་ཡོད་ར། ཕ་ཆོས་ད་གང་ཐུབ་ཐུབ་བྱེད་དགོས་ར། ད་རྟག་པ་བྱེད་དེ་མི་འུ་ཐུག་ཡ་ཡོད་ར་མི་ལན། ཨོ་བྱས་ཙང་བྱས་ཙང་ངས་ཟེར་གོ། ད་འདི་ཁྱེད་རང་འདི་རིགས་གཉིས་ཡོད་རེད་ད། སོ་སོ་ནང་མི་གཅིག་གི་སྤུན་ཀྱག་འདྲ་ཅིག་ཡིན་ན། ནང་མི་འདྲ་ཅིག་སྤུན་ཀྱག་བྱས་ན་ཁྱེད་རང་རྐྱང་རྐྱང་བྱས་ནས་སྤུན་ཀྱག་གཅིག་དེ་ཁྱོན་ནས་བྱེད་ཀྱི་མེད་ན་ཨེ་ནི་འུ་ཐུག་ནས་བྱེད་ཡ་འཇོན་གི་རེད་བ། ད་འདི་ལ་རིགས་གཉིས་རེད། རིགས་གཅིག་དེ། ད་ག་རེ་བྱས་ན་བྱས་ངའི་ཕ་མ་གཅིག་སྤུན་ཀྱག་རེད། ཁོ་རང་མ་བྱས་ན་འགྲིག་འདུག་ངས་བྱས་ན་བྱེད་ཀྱི་ཡིན་ཟེར་ལབ་ནས་མཐར་སྐྱེལ་མཁན་གཅིག་ད་རིགས་གཅིག་དེ། ཡང་ངས་འདི་འདྲས་རྐྱང་རྐྱང་བྱས་བསྡད་ན་ཁོ་རང་ལས་ཀ་ཁྱོན་ནས་བྱེད་མི་ཤེས་མཁན། དཔེར་ན་ང་འདྲ་བོ་ཅིག་ཤི་བ་ཡིན་ན་ཁོ་རང་མགོ་ཐོན་ས་མ་རེད་བསམ་ནས། ཨེ་ནི་ཞེ་དྲག་རང་མ་བྱས་བྱས་ནས་ཐབས་མཁས་བྱས་ནས་བརྩེ་བ་མེད་པ་མ་རེད་ད། ཐབས་མཁས་བྱས་ནས་ཁོ་ལ་བྱེད་བཅུག་མཁན་ཞིག་བྱས། དེ་འདྲའི་ཐབས་མཁས་བྱེད་ཡས་གཅིག་ཡོད་རེད། ད་དེ་འདྲའི་ཡང་འབྲེལ་བ་བྱེད་སྟངས་གཅིག་རིགས་གཅིག་དེ་ཡང་བུ་དང་བུ་མོ་འབྲེལ་བ་བཟོ་རོགས་ཡིན་ན། ཡང་ཕར་བྱས་བྱས་ནས་ཚུར་ལ་ཡ་མ་བྱས་ན། ཨེ་ནི་སེམས་སྐྱོ་ནས་ད་ཡ་བྱེད་ཀྱི་མི་འདུག་ཨ་ཟེར་གྱི་ཡོད་རེད་བ། དེ་འདྲའི་བཟོ་འདྲ་བོ་ཡིན་ན་ད། किस्मत की बात है། ད་किस्मत की बात है ཟེར་དེ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན་རེད་བ། ལས་ཟེར་མཁན་དེ་ཡ་མཚན་པོ་ཞེ་པོ་རེད། ད་ཁྱེད་རང་ཚོ་བརྟག་དཔྱད་བྱེད་ཨ། མི་འགའ་ཤས་ཅིག་ལ་ཕར་ག་ཚོད་ཡག་པོ་བྱས་ན་ཕར་རྒྱུག་བསྡད་ན་ཚུར་ཡ་མ་བྱེད། འགའ་ཤས་ཅིག་ཡང་ཁྱོད་རང་རྩ་ལ་ཚུར་ཞེ་པོ་རྒྱུག་བསྡད་ན་ཡང་ཁྱོད་ཀྱིས་ཡ་མ་བྱེད་ག་ཅིག་ག་ཅིག་འོ་ད་དེ་འདི་གི་སྒྲུང་ཅིག་ཡོད་རེད། སྲམ་དང་འུག་པའི་སྒྲུང་ཅིག་སྲམ་དང་འུག་པའི་སྒྲུང་། སྲམ་གྱིས་ཉ་འཁྱེར་ཡོང་ནས་ད་ལས་ཀྱི་རེད་འདི་ཚོ། སྲམ་གྱིས་ཉ་འཁྱེར་ཡོང་ནས་འུག་པ་ཤིང་གི་འཁྲིས་ལ་བསྡད་དེ་ཡོད་རེད་བ། སྲམ་གྱིས་ཆུའི་ནང་ནས་ཉ་ཟིན་ནས་འཁྱེར་ཡོང་། འུག་པ་ལ་སྐྱེལ་གྱི་རེད་ཟེར། འུག་པའི་མདུན་ལ་ཉ་དེ་བཞག་ག་བྱས་ན་འུག་པ་གིས་བྱེད་ཀྱི་རེད་ཟེར། ཡང་བསམ་དེ་ཉ་ཁྱེར་ནས་འདི་བཞག་རེད་ཟེར། ཡང་འདུག་ཅི་ག་བྱེད་རེད་ཟེར། ཁྱོན་ནས་ཡ་མ་བྱས་ཟེར་ནས་བསམ་དེ་འུ་ཐུག་ནས་ལོག་འགྲོ་ནས་གཞི་ནས་ཁོ་ཉ་དེ་ཟ་གི་རེད་ཟེར་གི་འདུག་བ། དེ་འདྲ་བ་བྱས་ནས་དེ་འདྲ་ཡོང་གི་རེད། ད་དེ་ཚོ་སོ་སོ་གི་ངས་འདི་བྱས་འདི་མ་བྱས་ལ་སོ་སོ་བརྟག་དཔྱད་བྱས་ནས། ཁོ་ཕར་ཞེ་པོ་ཅིག་ཁོ་སུ་དང་སུ་ལ་ཡིན་ན་ཞེ་པོ་བྱས་ནས་ཞེ་དྲག་ཡ་མ་བྱས་ན། ཁྱོད་རང་གི་གཏིང་ནས་སེམས་ཀྱི་གཏིང་ནས། བརྩེ་བ་དེ་དགོས་རེད་ད་ཁོ་ལ། སྙིང་རྗེ་བསམ་རེད་བསམ་བློ་དེ་དགོས་རེད། ཁོང་ཁྲོ་མ་ཟ་དེ་དགོས་རེད། ཡིན་ན་ཡང་ཁོང་ཁྲོ་མ་ཟ་ཟེར་དུས་བརྩེ་བ་དགོས་རེད་ཟེར་དུས་ཡིན་གཅིག་མིན་གཅིག་ཁོ་གཅིག་ག་ཕན་མ་ཐོགས་ན་ཨུ་ཚུགས་རྒྱབ་ཤོག་ཟེར་དུས་སུ་སའིཌ་བྱེད་ཤོག་ལབ་གི་མེད་བ། དེ་ལ་བྱེད་རྒྱུ་ཡོད་མ་རེད་དེ། ཕན་དང་མི་ཕན་དཔྱོད་ཟེར་དོན་འདི་ཤེས་རབ་དགོས་རེད་ཟེར་ཏེ་བུདྡྷི་དགོས་རེད་ཟེར་ཏེ་དཔྱད་པ་བྱས་ནས་ཁོ་ཕན་ཐོགས་མི་འདུག་ན་ནི་གཡུག་ཤོག་དགོས་རེད། ག་ཚོད་བྱས་ན་ཁོ་ལ་ད་དུང་ཁོ་སྐྱག་ལང་ཤོར་ཡས་དང་རེད་བ། དཔེར་ན་དངུལ་འདྲ་ཅིག་ད་དེ་འདྲའི་ཀེ་སི་མང་པོ་འདུག་ང་ཁ་སང་ཉེ་ཆར་རང་ར་ཤི་ཡ་འགྲོ་དུས་དེ་འདྲས་ཅིག་མི་ཚང་ཕྱུག་པོ་རེད། དེ་སྤུ་གུ་དེ་དཔེ་དེ་ཉལ་ཐག་འཐེན་ནས་ཨེ་ཌིག་ཤན་ཆགས་ནས་དཔེ་ཁག་པོ་འདུག་ག་རེ་བྱེད་དགོས་རེད་ཟེར་ཕ་མ་དེ་སེམས་ཁྲལ་ཞེ་པོ་བྱེད་ཀྱི་ང་དྲི་བ་དྲིས་འདུག་ད་དེ་དུས་ནི་ཁོ་ཚོས་ད་ཡང་སྤུ་གུ་ཡིན་དུས་ད་སྤུ་གུ་དེ་རྙོག་དྲ་ཞིག་འདུག་དངུལ་མ་སྤྲད་རང་རེད་སྤྲད་ཤོར་གི་འདུག་བཀག་ཐུབ་མི་འདུག་བ། སྤྲད་དུས་ཁོ་དེ་འཐུང་བཞག་འདུག་བ། འོ་དེ་འདྲས་བཟོ་རུ་དེ་སི་ཅུ་ཨེ་ཤན་ཁག་པོ་ཡོད་རེད། དེ་དུས་ཚོད་རིགས་དེ་ད་ཁོ་ཕུགས་རྒྱང་རིང་པོ་གི་ཕན་མ་ཕན་དང་དེ་འདྲས་བསམ་བློ་བཏང་ནས་ཨ་ནི་སོ་སོ་ཐག་བཅད་ཡོད་རེད་བ། ལགས་སོ་རྒན་ལགས། རྒན་ལགས་ད་རིང་གོ་སྐབས་ཡག་པོ་དང་རྒན་ལགས་དྲི་བ་ཐ་མ་འདི་རྒན་ལགས། རྒན་ལགས། ད་ང་རང་མཐོང་ཚུལ་ལྟར་ར། སྔོན་མ་གི་སློབ་སྦྱོང་སྤྲད་སྟངས་དང་ད་ལྟ་སློབ་སྦྱོང་སྤྲད་སྟངས་དེ་ཨ་ནི་ད་ལྟ་ན་བསྡུར་བ་ཡིན་ན་མི་འདོད། སྔོན་མ་སློབ་སྦྱོང་སྤྲད་སྟངས་དེ་ལྟ་ན་ཡག་ག་ཡོད་བ་སོང་། ད་ང་རང་གི་བསམ་ཚུལ་ལ་སླེབས་འདུག་ར། ཁ་ཅིག་ན་རྒན་ལགས་ཀྱིས་གསུངས་ན་སྔོན་མ་རྡུང་ཡ་དང་ཉེས་རྡུང་བཏང་ཡ་དང་དེ་འདྲ་ཡོད་ར། དེ་འདྲ་གི་ཕན་གྱི་ཡོད་ན་ཨ་ཡོད་བསམ་གྱི་འདུག་ཨ་ནི་རྒན་ལགས་ཀྱི་ད་དགོངས་འཆར་ག་ཡོད་ན་རྒན་ལགས། དེ་ཕན་གྱི་མ་རེད། ལ། དེ་སྔོན་མ་གི་སྤྲད་སྟངས་ཟེར་དུས་ཀྱང་བསླབ་སྟངས། སྔོན་མ་བསླབ་སྟངས་ཟེར་གྱི་ཡོད་རེད་བ། ལའོ་ལའོ། བསླབ་སྟངས་དེ་ཚོ་སྔོན་མ་ལས་དེང་སང་བསླབ་སྟངས་ཡག་ཏུ་འགྲོ་གི་ཡོད་རེད་བ། དུས་ཀྱི་འདྲ་མི་འདྲ། ཡིན་ནའི་རྒན་ལགས་འབྲས་བུ་ཐོན་སྟངས་ཅིག་ཡོད་རེད། རྒན་ལགས་ང་ཚོ་ད་ལྟ་སྔོན་མ་གི་སློབ་སྦྱོང་སྦྱངས་ནས་རྒན་ལགས་ཀྱི་ཕན་སྐྱོར་ཅིག་རོགས་རྒན་ལགས། དེ་རེད་དེ་རེད། དེ་རེད། ང་བཟོ་འདྲ་བ་ཡིན་ན་ཉེས་རྡུང་ཞེ་པོ་བཟས་ནས་ཡོང་རྒྱུ་མ་རེད་ད། I am the lucky guy. ཕལ་ཆེར་ང་སློབ་གྲྭ་ནང་ལ་ཉེས་རྡུང་གཅིག་ཀ་བཟས་མྱོང་ཡོད་ས་མེད། ཉི་མ་གཅིག་རང་གཅིག་ང་ཚོ་དེ་དགོང་དག་རང་སྦྱོང་ཚོགས་ཡས་གཅིག་ལ་ཚོགས། ང་དུས་དུས་སྤྱི་པའི་རྒན་བདག་རེད་སློབ་གྲྭ་རང་ལ། དགོང་དག་རང་སྦྱོང་གཅིག་ལ་ཚོགས་དུས་དེ་མ་ཚོགས་བྱས་ནས་སྤུ་གུ་ཚང་མ་བྲོས་ཕྱིན། ཨ་ནི་རྒན་ལགས་དེ་ངར་མ་ཞེ་པོ་ཅིག་ཡོད་རེད་ཡ། སྐུ་ཞབས་ཅིག་རེད་ད། དེང་སང་བཞུགས་ཡོད་རེད་ད། དགུང་ལོ་90་རེད་ད། ད་ཁ་སང་རང་མཇལ་སོང་ང་། དེ་ནས་ཚང་མ་ཉེས་རྡུང་བཏང་དུས་ང་ལ་མ་བཏང་རང་བཏང་རེད་བ། ལག་པ་དེ་སྒང་ལ་སྨྱུག་མ་ཚ་ཐག་ཆོད་ཅིག་ཤར་བྱུང་རེད་བ། དེ་མ་གཏོགས་ཧ་ལམ་ང་ཉེས་རྡུང་བཟས་མ་མྱོང་། ད་དེ་སོ་སོ་མི་སློབ་སྦྱོང་བྱས་དང་ཅིག་ཉམ་ཆུང་རེད་བ། ད་སྤྱོད་ལམ་ཡོད་ན་ད་ཡང་དེ་བྱེད་ཀྱི་མི་འདུག་བ། ད་དེ་འདྲའི་ར་ཅིག་ཨོ་སི་ཡོད་ཡིན་གྱི་རེད་བ། གང་ལྟར་ཉེས་རྡུང་བཟས་མ་སོང་། ཡིན་ནའི་ད་ཁྱོད་རང་བདེན་པ་གཅིག་ཡོད་རེད། ང་ཉེས་རྡུང་བཟས་ཡོད་མ་རེད་དེ། ཨ་ནི་ཉེས་རྡུང་མ་བཟས་ནས་ད་ལྟ་སློབ་སྦྱོང་ཁྱེད་རང་ང་ཞེ་པོ་འདུག་ཟེར་ཡོད་མ་རེད། ང་ལ་སློབ་སྦྱོང་། ད་ལོ་རྒན་པ་ཆགས་དུས་ཁྱེད་རང་ཚོ་ཏོག་ཙམ་དྲག་གི་ཡོད་རེད། ཡིན་ན་ཏོག་ཙམ་ཡོད་པ་ཆགས་ཡོད་དེ་ག་རེ་ཟེར་ན་དེ་དུས་ང་ཚོ་མཐུན་རྐྱེན་དཀའ་ངལ་ཏོག་ཙམ་ཡོད་རེད། ད་འདི་ཡང་ཡོང་གི་འདུག་མཐུན་རྐྱེན་དཀའ་ངལ་ཏོག་ཙམ་ཡོད་དུས་ཨ་ནི་ཁོ་སོ་སོ་དཀའ་ལས་བརྒྱབ་ནས་ད་མཐུན་རྐྱེན་ལ་མགོ་གཡེང་ས་དེ་ཡོད་མ་རེད་བ། མོ་བཱལ་ཕོན་ནི་མཐོང་ཡས་ཁོ་རང་སྐད་ཁོ་རང་དེ་དུས་གོ་ཡས་ཚོར་ཡས་ཁོ་རང་ཡོད་མ་རེད། ཁ་ལག་ཟ་ཡས་དུས་ཚོད་ཏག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 ་ཅིག་ཡོད་མ་རེད། དུག་ལོག་དེ་ལོ་རེ་ཚད་ཅིག་རྒྱབ་ཀྱི་རེད། དུས་ཚོད་གང་འཚམ་ཅིག་ནས་འཇུ་ད་དེ་ཚད་ཅིག་ལོ་གཅིག་ལ་འཇུ་ད་གཅིག་ཡིན་ན་གཉིས་ཡིན་ན་གཅིག་མ་གཏོགས་ཡོད་མ་རེད། དེའི་སྤུ་གུས་བསམ་བློ་བཏང་མ་ཤེས་ཀྱི་ཕུ་ཊི་བོལ་རྒྱབ་ཤག་སྔ་སང་སང་རེད་ཤག་ཨ་ནི་རྐང་རྗེན་འགྲོ་བསྡད་མཁན་མང་པོ་ཡོད་རེད་རེད་བ། ཨ་ནི་དེ་བ་ལ་སག་རས་རྒྱབ་ཡོང་གི་རེད། རྐང་པ་དེ་ཚོ་སག་རས་རྒྱབ་བསྡད་མཁན་གོས་ཐུང་ཨིག་སང་ཕུག་བསྡད་མཁན་དེ་འདྲས་གོན་བསྡད་མཁན་མང་པོ་ཡོད་རེད། ད་དེ་འདྲས་ཅིག་ཁོ་གཞན་དག་གི་གཡེང་ས་དེ་འདྲས་མེད་དུས་ཨ་ནི་ཁོ་ཏོག་ཙམ་སློབ་སྦྱོང་ཡག་ག་ཡོང་གི་དེ་འདྲས་ད་ཏོག་ཙམ་ཡོང་སྲིད་གི་རེད་བ། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་ལབ་ན་དེ་འདྲས་ཡོང་སྲིད་གི་རེད་མ་གཏོགས་ཀྱི་གཞན་དག་གང་ཡང་མ་རེད། ད་ད་ལྟ་སྐྱོན་ཆེ་ཤོས་དེ་ག་རེ་ཟེར་ན། རྣམ་གཡེང་བྱེད་ས་དེ་མང་པོ་ཞེ་པོ་ཆགས་རེད། རྣམ་གཡེང་བྱེད་ས་ཤུགས་ཆེ་ཤོས་ཅིག་མོ་བཱལ་ཕོན་ལ་སོགས་པ་དེ་ཚོ་རེད་བ། ཀྲང་ཟེར་དུས་གཅིག་ལྟ་དེ་དགོས། ཀྲོང་ཟེར་ན་གཅིག་ལྟ་དེ་དགོས་འདུག་བ། དེ་དངོས་གནས་བྱས་ན་དེ་ཁོ་མཚམས་བཞག་ན་ཡག་པོ་ཡོད་རེད། བེད་སྤྱོད་ཡག་པོ་བཏང་ཐུབ་ན་ཡག་པོ་རེད། ད་དེ་ཁྱད་པར་འགྲོ་རེད་བསམ་གྱི་འདུག་དེ་དུས་རྣམ་གཡེང་བྱེད་ས་ཉུང་ཉུང་རེད་བ། དེ་དུས་རྣམ་གཡེང་བྱེད་ས་ཉུང་ཉུང་རེད་བ། འོ་དེ་ཡིན་གྱི་རེད་བསམ་གྱི་འདུག་འགྲོ་ཁོར་ཟེར་ན། མཚམས་མཚམས་ད་མི་གཞན་པ་གིས་ད་སོ་སོ་ལ་དཔེ་ཐུབ་ཚོད་མང་པོ་བཤད་ནས་ཨ་ནི་ཉི་མ་གཅིག་མི་དེ་མཉམ་དུ་འཛིང་ཤག་བཏང་ནས་སོ་སོ་རྒྱལ་བ་ཡིན་ན། དེ་རིང་ད་ངས་ཁོ་ལ་དཔེ་ཉེས་ཡིན། ང་དཔེ་སྐྱིད་པོ་འདུག་ལབ་ནས་ཨེ་འདྲས་ཡི་བྱུང་ཉེན་རེད་དོ། དེ་འདྲས་བྱས་མཉམ་དུ་ད་རྒྱལ་ཁབ་གཅིག་ལ་ཆ་མཚོན་པ་ཡིན་ན། རྒྱལ་ཁབ་གཅིག་གི་དཔའ་བོ་ལབ་དུས་ཙམ་པ་ད་མི་གཞན་པ་བསད་དེ་འདྲས་བྱས་ནས་ཡང་ཁོ་ཚོ་ལ་ཡང་ཕྱག་རྟགས་ཕུལ་དེ་འདྲས་བྱས་རྗེས་ཡར་གོང་དུ་བཀུར་ཨེ་འདྲས་བྱེད་དོ། དེ་འདྲས་བྱས་ཚང་མ་ཨ་ནི་གི་ལ་ག་རེ་འདི་ནོར་བ་རེད། ཡང་ན་ག་འདྲས་འགྲོ་བཞིན་རེད། ནོར་བ་རེད། བརྒྱ་ཆ་100་ནོར་བ་རེད། དེ་ཡོད་རེད་ཏན་ཏན། བྱས་ཙང་ད་ཁྱེད་རང་ཚོ་ཤེས་དགོས་གཅིག་འདི་རེད། ཁོང་ཁྲོ་ཟ་ནས་ཕན་ཐོགས་ག་རེ་འདུག་ཟེར་ལབ་ཡོང་དུས་ད་ལྟ་ཁྱེད་རང་ལབ་ཡས་འདི་རང་རེད། ཁོང་ཁྲོ་ཟ་དུས་ཕན་ཐོགས་ག་རེ་འདུག་ཟེར་ན། ནམ་རྒྱུན་ངས་བྱེད་མ་ཐུབ་ཅིག་བྱེད་ཐུབ་ཀྱི་འདུག་ང་དུས་ཡུན་རིང་པོའི་སྒང་ལ་ང་ཐུབ་ཚོད་ཟས་ནས་བསྡད་ཡིན། ད་དེ་རིང་ཁོང་ཁྲོ་དེའི་དབང་གིས་ང་ནམ་རྒྱུན་ལབ་མ་ཐུབ་པའི་དེ་ལབ་ཐུབ་པ་ཅིག་བྱེད་མ་ཐུབ་པ་བྱེད་ཐུབ་པ་ཅིག་ཨ་ནི་གི་ཁོ་ལ་ཉན་ཡིན་འགྲིག་སོང་བསམ་པ་ད་དེ་འདྲས་ཅིག་ཡོང་གི་ཡོད་རེད་དེ། ད་འདི་ལ་ག་རེ་བསམ་དགོས་རེད་ཟེར་ན། It is true that when you get angry, you get an extra energy. That's true. But that extra energy is essentially blind energy. ནུས་པ་ཅིག་རག་གི་ཡོད་རེད། ནུས་པ་དེ་ག་རེ། ཞར་གོག་རེད། ནུས་པ་ཞར་གོག་ཅིག་རག་པ་ཡིན་ཙང་ཕུགས་རྒྱང་རིང་པོ་བསམ་བློ་འཁོར་ཐུབ་ཀྱི་མ་རེད། ལས་ཀ་ཞར་གོག་གི་ལས་ཀ་ཅིག་བྱེད་ཀྱི་རེད། ད་དཔེར་ན་ད་ལྟ་ཁྱོད་རང་གིས་ནམ་རྒྱུན་ནས་ངས་རྡུང་མ་ཐུབ། དེ་རིང་རྡུང་ཐུབ་སོང་བསམ་ནས། ད་དེ་འདྲས་ཀྱི་ཆ་ནས་ད་ང་རྒྱལ་དབང་གིས་ཅིག་འགྲིག་སོང་བསམ་པ་རེད། ཅིག་དེ་སེམས་གཏིང་ལ་འགྲིག་སོང་རྩ་ནས་ཡོད་མ་རེད། སེམས་གཏིང་ལ་སྐྱིད་པོ་ཡོད་མ་རེད། ག་ཟེར་ན་མི་མང་པོ་གིས་ཁྱེད་རང་གི་རྒྱག་རེས་རྒྱབ་འཛིང་བསྡད་པ་དེ་མཐོང་བསྡད་ཡོད་རེད་བསམ་ནས་དེ་ཡང་ཡག་པོ་བྱུང་མ་སོང་བསམ་པ་རེད་ཅིག་ཡང་དེ་འདྲས་ཅིག་ནི་ད་ངས་ཁོ་ད་ལྟ་རྡུང་ཐུབ་སོང་སྟེ་ཁོ་དགོང་དག་ཟེར་གྲི་ཁྱེར་ནས་སླེབས་མི་ཡོང་ངས་བསམ་པ་འདྲ་བོ། ལས་སླ་བོ་ཡོད་མ་རེད་ཁྱོན་ནས། ད་ད་ལྟ་དམག་གི་སྐོར་གྱི་ཁྱེད་རང་བཤད་སོང་ང་། དམག་གི་སྐོར་ལ་ད་ཨ་མི་རི་ཀ་འདི་ཚོ་དམག་བརྒྱབ་ནས་མི་བསད་ནས་ད་དམག་སར་ཕྱིན་ནས་མི་མང་པོ་བསད་བསྡད་པ་འདི་ཚོ་ཚང་མ་ད་དམག་མེད་པ་བྱས་སོ་སོ་ལུང་པ་སླེབས་དུས་མང་ཆེ་ཊོ་མ་འདུག་བ། སེམས་ལ་ད་ནད་པའི་རྨ་བྱུང་འདྲ་བོ་དེ་ཆགས་ནས་ད་དེ་དཔེ་དེ་བཅོས་ཐབས་མང་པོ་བྱེད་དགོས་རེད། ད་ཁོ་མི་དང་མི་ཡིན་དུས་ཁོ་ཕར་ཕྱོགས་དེ་མི་བསད་པ་ད་དེ་ནས་བསམ་བློ་འཁོར་ཡོང་དུས་ད་ཕར་ཕྱོགས་པའི་བསད་ས་མི་དེ་ལ་ད་ནང་མི་ཡོད་ཀྱི་རེད་བསམ་པ་འདྲ་བོ། ད་སྤུ་གུ་དྭ་ཕྲུག་ཆགས་ཡོད་ཀྱི་རེད་བསམ་པ་རང་བཞིན་བསམ་བློ་འཁོར་ཡོང་གི་འདུག་བ། ད་ཡིན་ན་ང་ཚོ་སྐྱོན་དེ་ག་རེ་ཟེར་ན་སོ་སོ་གི་དེ་འདྲས་ཀྱི་ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཐུབ། ཨ་ནི་མི་གིས་ཤ་བ་ཤ་བ་ཟེར་དུས་ཨ་ནི་ཡིན་མདོག་མདོག་བྱེད་རྒྱུ་ཤེས་རེད། ད་ལྐུགས་པ་དེ་འདྲས་ཡོད་རེད་མི་ཟེར་གི་དེ། རེད་བ། ག་རེ་ཟེར། ཚིག་ཅིག་ཡོད་ད་ངས་དེ་དྲན་མ་སོང་། དགེའོ་དགེའོ། དགེའོ་དགེའོ་བརྗོད་པས་ན་ཆུའི་ནང་དུ་ཅིའི་ཕྱིར་མཆོང་ཟེར་གྱི་ཡོད་རེད། ཁྱོད་རང་སྐད་ཁྱོན་ནས་ཤེས་ཀྱི་མེད་ན། ཁྱོད་ཁོ་སྐད་རྒྱབ་ས་རེད་ད། ཁོ་དངོས་གནས་ཡག་པོ་འདུག་ད། ད་ཁོ་བལྟས་ཡ་མཆོང་གི་རེད་བལྟས་ཡ་ལབ་ན། ཨ་ནི་མཆོང་བཞག་ན། སྐད་ཤེས་ཀྱི་ཡོད་མ་རེད་བ། ཤི་གི་རེད་བ། ཨོ་དེ་འདྲ་བོ་ཅིག་རེད། དེ་འདྲ་བོ་འདྲ་བོ་ཅིག་དགེའོ་དགེའོ་བརྗོད་པས་ན་ཆུའི་ཆེད་དུ་ཅིའི་ཕྱིར་མཆོང་ཟེར་གྱི་ཡོད་རེད། དེ་གཅིག་པ་གཅིག་རྐྱང་། ད་དཔེར་ན་ཁྱེད་བསམ་བློ་བཏང་ང་ཚོ་མི་ཟེར་སྙིང་རྗེ་རེད་བསམ་བློ་བཏང་། ད་དམག་འགྲོ་དུས་རེད་བ། དམག་ལ་ཕར་འགྲོ་དུས་འཛིང་ནས་ཁྱོད་རང་ད་ལྟ་དཔེ་ཅིག་བཞག་སོང་ཟེར་ནས་ཧི་རོ་རེད་ཟེར་ལབ་ཁ་བྱས་རེད་བ། ད་བསམ་བློ་བཏང་སྟངས་ཁོ་རང་ནོར་འཁྱོག་རེད། If somebody kills one person, he is called murderer. If somebody kills thousands in the battlefield, he is called hero. ད་ག་རང་འགལ་འདུ་ཆེན་པོ་ཞེ་པོ་ཅིག་མཐོང་སོང་ང་། མི་གཅིག་བསད་ན་ལག་དམར་ཟེར་ནས་སྡུག་ཅག་ཞེ་པོ་ཅིག་བཙོན་ཁང་བཅུག་མི་སྟོང་ཕྲག་མང་པོ་བསད་ནས་ཡོང་དུས་དཔའ་བོ་རེད་ཟེར་ལབ་ནས། དེབ་གཅིག་ནས་རྐུ་མ་བརྒྱབ་ནས་བཤུས་ན། དེབ་རྐུ་མ་བརྐུས་རེད། པི་ལེ་ཇེ་རི་ཛིམ་རེད་ཟེར་སྡུག་ཅག་ཟེར། དེབ་མང་པོ་ནས་བཤུས་ན་རི་སེར་ཆི་རེད་ཟེར་ལབ། ངས་ནམ་རྒྱུན་ལབ་བསྡད་ཡོད་དེ་རེད། ད་དུས་ཚོད་བསམ་བློ་བཏང་སྟངས་དེ་ཞེ་པོ་ནོར་བསྡད་ཡོད་རེད་དྲང་པོ་བཤད་ན། ང་དང་ཁོ་ཟེར་ནས་ཕྱོགས་ལྷུང་གི་སྐད་ཆ་ཐོག་ནས་ཨེ་ནས་འདུག་སེ་ཡག་པོ་རེད་ཟེར་ལབ་བསྡད། ཨེ་ནས་ཕར་ཕྱོགས་དེ་ཡག་པོ་ཞེ་པོ་ཡིན་མདོག་མདོག་བྱས་ཨེ་ནས་སྨྱོ་གི་འདུག་བ། ཨེ་ནས་སྨྱོན་པ་ཆགས་དུས་འདྲ་མི་འདྲ་བྱས་བཞག་རེད་བ། རེད་བ། འོ་དེ་བྱེད་དུས་དུས་ཚོད་རིགས་ཚང་མ་ཉམས་མྱོང་ཐོག་ནས་བཤད་ཡོང་དུས་ད་ང་འདི་རྒྱུས་ཡོད། ཨ་མི་རི་ཀ་ལ་དམག་མི་མང་པོ་ཞེ་པོ་ཅིག་ཊོ་མ་གི་ན་ཚ་ན་བསྡད་ནས་མི་གི་གཡོག་པོ་རྒྱུག་དགོས་ར་བ་དང་ཨ་ནི་དུས་ཚོད་མང་པོ་ཅིག་གི་ད་ཐ་མ་ཁྱི་ཉར་ནས་བསྡད་མཁན་མང་པོ་ཡོད་རེད། མ་མཐའ་ལ་ཁྱི་གི་དེ་བ་ཕུར་ཕུར་རེ་བཏང་ལྕེ་འདག་རེ་རྒྱབ་བྱེད་དུས་དེ་ཕན་གི་འདུག་ལབ་ནས་ད་ཌོག་ཐེ་ར་པི་ཟེར་དུས་ཚོད་བེད་སྤྱོད་བཏང་ནས་ཕྱིན་བསྡད་བསྡད་ཡོད་རེད་བ། འོ་དེ་ཕུགས་རྒྱང་རིང་པོ་དེ་ཁྱོན་ནས་ཁོ་རང་དེ་ཕན་གི་ཡོད་མ་རེད། ད་སྐབས་ཐོག་ལ་ད་ལྐུགས་པའི་གི་སེམས་ཀྱི་ཚིམ་པ་འདྲ་ཅིག་ཡོང་གི་རེད་བ། ཕུགས་ཀྱི་བདེ་བ་ཡོང་གི་མ་རེད།